སྟོད་མངའ་རིས་ཀྱི་ཨ་ནི་འདི་མི་མང་གླེང་སྟེགས་ཀྱི་དྲ་རྒྱའི་གཙོ་བདག་སྤེན་པ་ལགས་དང་གཙོས་པའི་འདི་ནང་གསན་མཁན་མི་མང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡིན། ཨ་ནི་དེ་རིང་ཁ་སང་ནས་བྱས་པའི་ངས་གནས་ཚུལ་ཁ་ཤས་ཅིག་ཉན་བསྡད་པ་ཡིན། ད་འདི་གནས་ཚུལ་འདི་འཕྲོས་ས་འདི་ཨ་ནི་ནིའུ་ཡོག་མངའ་རིས་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་སྤྱི་འཐུས་ཚོགས་ཟུར་སྐུ་ངོ་པད་མ་འབྱུང་གནས་དང་ཚོགས་གཞོན་ཟུར་པ་སྐུ་ངོ་ཡེ་ཤེས་ཕུན་ཚོགས་གཉིས་ལ་གསོལ་སྟོན་གྲ་སྒྲིག་ཞུ་ཡ་འདིའི་ཐོག་ནས་སྐད་ཆ་འདི་འཕྲོས་པ་རེད། ད་སྤྱི་བཏང་མངའ་རིས་མང་ཆེ་གིས་ཨ་ནི་འདི་ལ་ཡ་རྒྱབ་སྐྱོར་ཡོད་པ་འདི་ངས་གསལ་པོ་ཞེ་པོ་ཅིག་ཧ་གོ་གི་འདུག་ག་རེ་རེད་ཟེར་ན། ངོ་དེབ་ཁག་ནང་ལ་ཧོན་སུར་ནས་ཡིན་པ། ད་ག་ནང་བཞིན་གཅིག་གི་བལ་ཡུལ་ནས་ཡིན་པ། ལ་དྭགས་ནས་ཡིན་པ། ས་ཆ་མང་པོ་ཅིག་ནས་ཨ་ནི་གནད་ཡོད་ཀྱི་མི་སྣ་མང་པོ་ཅིག་ཀེལ་ག་རི་ནས་ཡིན་པ། ད་ག་ནང་བཞིན་ཀྲོ་རོན་ཀྲོ་ནས་ཡིན་པ། དེ་ནས་གནད་ཡོད་ཀྱི་ཨ་ནི་དེ་སྔ་མངའ་རིས་སྤྱི་མཐུན་ཚོགས་པའི་ཨ་ནི་རྒྱུན་ལས་གནང་མྱོང་མཁན། དབུས་རྒྱུན་གནང་མྱོང་མཁན། ད་ལྟ་དབུས་རྒྱུན་ཡིན་བཞིན་པ་དེ་འདྲའི་གནད་ཡོད་ཀྱི་མི་སྣ་མང་པོ་ཅིག་གིས་ཨ་ནི་ད་ལྟའི་གསོལ་སྟོན་གྲ་སྒྲིག་ཞུ་ཡ་དེ་ལ་ཨ་ནི་ཅིག་གི་འཚམས་འདྲི་དང་ཨ་ནི་བཀའ་དྲིན་ཆེ་ཟེར་ཁོ་རང་ཚོས་མ་བསྐུལ་དང་བླངས་ཀྱི་ཐོག་ནས་མ་གྲོས་བསམ་པ་གཅིག་གྱུར་གྱི་ཐོག་ནས་ཞུས་སོང་། དེ་ལ་བརྟེན་ནས་མངའ་རིས་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་ཅིག་མཚོན་ཐུབ་ཀྱི་ཡོད་རེད་ཅེས་ནས་ཞུ་ཐུབ་ཀྱི་འདུག་ད་ཨ་ནི་དེ་འདྲ་འདིའི་ནང་ལ་ཡ་ཨ་ནི་སྦེ་ལ་ཀོ་པི་ས་གནས་མངའ་རིས་ཨ་ནི་ཚོགས་གཙོ་ཨ་ནི་སྤེན་པ་རྣམ་རྒྱལ་ཚེ་རིང་ལགས་ཀྱིས་ཨ་ནི་རྒྱབ་སྐྱོར་མེད་ཅེས་ནས་ད་འདི་གའི་འདི་ག་ཚོད་རེད། གསོལ་སྟོན་གྱི་གྲ་སྒྲིག་གནང་ཡ་དང་གཟེངས་རྟགས་གནང་ཡ་གི་འདི་གའི་གནས་ཚུལ་ཚང་མ་འགྲུབ་ཚར་བའི་ཨ་ནི་སང་ཉིན་ཕལ་ཆེར་འདི་ཉི་མ་སང་ཉིན་འདི་ལ་ཡིན་ས་ཡོད། ཨ་ནི་ང་ཚོ་མངའ་རིས་གླེང་སྟེགས་ནང་ལ་འདི་ལ་ཁོ་རང་གི་ངོས་ནས་ཨ་ནི་རྒྱབ་སྐྱོར་མེད། སྦེ་ལ་ཀོ་པི་མང་མོས་མི་མང་མང་མོས་ཀྱི་རྒྱབ་སྐྱོར་ཡོད་མ་རེད་ཅེས་བཀའ་གནང་གི་འདུག་ད་ག་སོགས་རེད། སྦེ་ལ་ཀོ་པི་མངའ་རིས་མང་མོས་ནས་རྒྱབ་སྐྱོར་ཡོད་མ་རེད་ཟེར་མེད་པ་འདི་རྒྱུ་མཚན་ལྔ་གི་ཐོག་ནས་ཁོ་རང་ཅིག་གསུང་གི་འདུག་ད་སྤྱི་བཏང་གནས་ཚུལ་འདི་ལ་ཡ་ལན་རྒྱབ་མ་རྒྱབ་ཟེར་གྱི་མཐོང་གི་མི་འདུག་ག་རེ་ཟེར་ན་ཁོ་རང་གི་གསུང་ཡ་གི་རྒྱུ་མཚན་དོན་ཚན་ལྔ་འདི་ངས་ཨ་ནི་དམིགས་བསལ་ཅིག་བསམ་ཡོད་ཀྱི་མི་གིས་ཨ་ནི་གྲ་སྒྲིག་བྱས་པའི་གི་དོན་ཚན་ལྔ་ཅིག་གི་མཐོང་གི་མི་འདུག་འདི་དོན་ཚན་ལྔ་འདི་ཨ་ནི་ཆོས་ཟེར་གྱི་མཐོང་མ་སོང་། འདི་ཅན་ཁ་སང་ནས་ཉན་བསྡད་པ་མ་གཏོགས་ལན་ཟེར་གྱི་བརྒྱབ་མེད། ཡིན་ན་ཡང་ཨ་ནི་ཕྲན་བུ་ཅིག་གསལ་བཤད་མ་བྱས་ན་ནི་ཡང་མ་འགྲིག་ངེས་འདྲ་བོ་ཅིག་ཡང་མཐོང་བསྡད་ཀྱི་འདུག་འདིའི་རྗེས་ནས་ད་རིང་གསལ་བཤད་ཆེན་པོ་ཞུས་ན་བསམ་བྱུང་། དང་པོ་གནས་ཚུལ་གཅིག་འདི་རེད། ཨ་ནི་ག་སོགས་རེད། ན་ནིང་2021གི་སྤྱི་ཟླ་གསུམ་པའི་ཏ་རིག་25ལ་ཡང་ཨ་ནི་སྤྱི་འཐུས་གྲོས་ཚོགས་མཐའ་མ་དེ་ལ་ཡང་སྐབས་16པའི་སྤྱི་འཐུས་གྲོས་ཚོགས་མཐའ་མ་དེ་ལ་ཡང་དེ་ནི་སྤྱི་འཐུས་ཀྱི་གཞུང་འབྲེལ་གྲོས་འཆར་ཅིག་སླེབས་པ་རེད། ཨ་ནི་དེ་ཡང་ཨ་ནི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཡག་འཕོ་འགྱུར་བཏང་ཡག་གི་གཞུང་འབྲེལ་གྲོས་འཆར་ཅིག་སླེབས་དུས་ཙམ་པ་སྐབས་དེ་དུས་སྤྱི་འཐུས་འདིའི་ནང་ལ་ཡང་གསར་ཤོས་ཅིག་ཡིན་པ་ཡིན་ན་ཨ་ནི་ལོ་5སྤྱི་འཐུས་བྱས་ཚར་བ་ཅིག་རེད། རྙིང་ཤོས་ཅིག་ཡིན་པ་ཡིན་ན་ལོ་30 25ཉུང་མཐའ་ན་སྤྱི་འཐུས་གནང་ཚར་མཁན་ཅིག་རེད། དེ་ཡིན་དུས་ཙམ་པ་བོད་ཀྱི་བཅའ་ཁྲིམས་འདི་ཁོ་ཚོ་ཚང་མ་ལོ་ལ་རྒྱུས་ཡོད་རེད། བཅའ་ཁྲིམས་རྒྱུས་མེད་པའི་སྤྱི་འཐུས་འདི་ནང་སུ་གཅིག་ཡོད་མ་རེད། བཅའ་ཁྲིམས་རྒྱུས་ཡོད་བསྡད་མཁན་གྱི་སྤྱི་འཐུས་འདི་གས་ཚང་མས་ཨ་ནི་གྲོས་འཆར་ལ་སྐབས་དེ་དུས་དགག་པ་བསྐྱོན་ཡོད་མ་རེད། སྤྱི་འཐུས་གཅིག་གིས་གལ་ཏེ་འདི་གྲོས་འཆར་འདི་འགྲིག་གི་མི་འདུག་ཨ་ནི་རྒྱུ་མཚན་འདི་འདྲ་འདི་འདྲ་རེད་ཟེར་ནས་དགག་པ་བསྐྱོན་ཡོད་པ་ཡིན་ན། ཨ་ནི་སྐབས་དེ་དུས་གྲོས་འཆར་འདི་ལ་བགྲོ་གླེང་ཅིག་སླེབས་ཀྱི་རེད། བགྲོ་གླེང་ཅིག་སླེབས་པ་ཡིན་ན་ཨ་ནི་རང་བཞིན་གྱིས་ཨ་ནི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་འགྲོ་དང་མ་འགྲོ་གི་གནས་ཚུལ་ཅིག་ཆགས་ཀྱི་རེད། ཡིན་ན་ཡང་སྤྱི་འཐུས་རྣམ་པ་ཚོ་45ཚོ་ཚང་མ་ལ་སོ་སོ་ལ་གོ་སྐབས་ཅིག་ཡོད་རེད། གོ་སྐབས་འདི་ཤོར་བ་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་གསང་བའི་འོས་བསྡུ་བླུགས་གནང་ནས་གསང་བའི་འོས་བསྡུའི་ཐོག་ནས་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་པ་ཅིག་གིས་ཨ་ནི་འཕོ་འགྱུར་བཏང་ཡའི་ཐོག་ལ་རྒྱབ་སྐྱོར་གནང་བ་རེད། ད་གཞུང་འབྲེལ་མ་ཡིན་པའི་མཁས་པ་ཁག་གིས་འགྲེལ་བཤད་སྐྱོན་ཡག་གི་ནང་ལ་ཨ་ནི་འདི་གྲོས་འཆར་བཏོན་ཡག་འདི་འགྲིག་མི་འདུག་ཚོགས་ཆུང་ཟུར་འཛུགས་གནང་དགོས་རེད། འདི་གནང་མི་འདུག་འདི་བཅའ་ཁྲིམས་དེ་འགལ་བ་རེད་ཅིག་གསུངས་བསྡད་ཀྱི་ཡོད་རེད། འདི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཁྲིམས་ཀྱི་ཨ་ནི་སྐོར་ལ་ཡང་ཤེས་མཁན་དང་མ་ཤེས་མཁན་སུས་ཡང་སོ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 འི་དགོངས་འཆར་ཕུལ་ཆོག་གི་རེད། དེ་དགོངས་འཆར་བཤད་ཆོག་གི་རེད། ཡིན་ན་ཡང་དེ་གི་འགུལ་སྐྱོད་གང་ཐེབས་ཡ་ཡོད་མ་རེད། ག་རེ་རེད་ཟེར་ན། དགོངས་འཆར་གསུང་མཁན་འདི་གས་ཚང་མ་ད་ལྟའི་དེའི་སྐབས་ལ་ཡ་ཨ་ནི་སུ་གཅིག་ལ་ཡང་དམིགས་བསལ་གྱི་འགན་གང་ཡང་ཡོད་མ་རེད། གཞུང་འབྲེལ་འགན། གཞུང་འབྲེལ་གྱི་ལས་གནས་ཀྱི་འགན་གང་ཡང་མེད་དུས། ཁོང་གིས་གསུང་གི་འདུག་དེས་བཤད་ཀྱི་འདུག་དེ་འདྲས་སོང་ཙང་འདི་ནོར་བ་རེད་ཟེར་ང་ཚོས་བཤད་ཡག་གི་སྐད་ཆ་འདི་ལ་བདའ་གི་མ་རེད། ག་རེ་བྱས་ནས་ཟེར་ན། བཤད་མཁན་འདི་ལ་ཡང་གཞུང་འབྲེལ་གྱི་འགན་གང་ཡང་ཡོད་མ་རེད། སུས་ག་རེ་བཤད་ནའི་འགྲིག་གི་ཡོད་རེད། མ་རེད་བཤད་ནའི་འགྲིག་གི་ཡོད་རེད། རེད་བཤད་ནའི་འགྲིག་གི་ཡོད་རེད། གང་ལྟར་ཀྱང་། ཨ་ནི་གྲོས་འཆར་བཏོན་པའི་སྐབས་ལ། ཨ་ནི་ཁྲིམས་ཤེས་མཁན་གྱི་སྤྱི་འཐུས་45་སུ་གཅིག་གིས་ཁྲིམས་ཤེས་པའི་ཐོག་ནས་འདྲ། ཁྲིམས་མ་ཤེས་པའི་ཐོག་ནས་འདྲ། དོ་སྣང་བྱས་པའི་ཐོག་ནས་འདྲ། དོ་སྣང་མ་བྱས་པའི་ཐོག་ནས་འདྲ། གང་ཅིའི་དགག་པ་སྐྱོན་ཡོད་མ་རེད། དགག་པ་མ་སྐྱོན་པ་སོང་ཙང་འོས་ཤོག་གསང་བའི་འོས་ཤོག་བླུགས་པ་རེད། གསང་བའི་འོས་ཤོག་བླུགས་ནས་འཕོ་འགྱུར་ཕྱིན་པ་རེད། དེ་རིང་ཕྱི་ཚེས་25 སྤྱི་ཟླ་3་པའི་གི་ཨ་ནི་སྔ་དྲོ་འཕོ་འགྱུར་བཏང་ཡོད་པ་ཡིན་ན། དེའི་ཉིན་གུང་རྒྱབ་ལ་ཡ། ཚོགས་དྲུང་ནས་ཡང་ཁྲིམས་དྲུང་ལ་ཡང་བརྡ་ཐོ་ཕུལ་ཡོད་རེད། བརྡ་ཐོ་དེ་ད་ལྟ་གཟིགས་ཡས་ཡོད་རེད། ཁྱེད་རང་གིས་མཁྱེན་གྱི་མེད་ན་སྤྱི་འཐུས་ཨ་ནི་རྒྱུན་ལས་ལ་བརྡ་ཐོ་དེ་ཡོད་ཨ་ནི་ངོ་བཤུས་བཏང་རོགས་བྱས་ཟེར་ན་ཁོང་ཚོ་བཏང་གི་རེད། ཚོགས་དྲུང་གི་བརྡ་ཐོ་གི་ནང་ལ་ཨ་ནི་དེ་རིང་ཉིན་གུང་ཨ་ནི་དེ་རིང་ཞོགས་ཀས་ཨ་ནི་ཁྲིམས་ཞིབ་པ་ག་སོགས་རེད། གྲོས་ཚོགས་ཀྱི་ནང་ལ་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བའི་ཨ་ནི་གྲོས་འཆར། གྲོས་ཆོད་བཞག་པ་རེད། གྲོས་ཆོད་ཡིག་ཆ་ཨང་39་གཏན་འཁེལ་བ་རེད། ཟེར་ནས་ཡར་བརྡ་ཐོ་ཕུལ། ངོ་བཤུས་འདི་ལས་བྱེད་བདག་གཉེར་ཁང་དང་རྩིས་ཞིབ་ལས་ཁང་ལ་ཕུལ་ཡོད་རེད། བྱས་ཙང་འདི་ཉི་མ་སང་ཉིན་འདི་ལ་ཕྱི་ཚེས་26་སྔ་དྲོ་ཁྲིམས་ཞིབ་པ་ཚོས་བརྡ་ཐོ་འདི་ལ་ངོས་ལེན་གནང་པའི་ཐོག་ནས་ཨ་ནི་ཁོ་རང་ཚོའི་ལས་གནས་ནས་ཨ་ནི་ད་དེ་རིང་ནས་བཟུང་ཨ་ནི་ལས་མཚམས་བཞག་གི་ཡིན་ཟེར་ནས་ཡོངས་གྲགས་གསལ་བསྒྲགས་གནང་ནས་ཕེབས་ཡོད་རེད། ཁོ་རང་ཚོ་དགོངས་པ་ཞུས་ནས་ཕེབས་པ་རེད། གལ་ཏེ་སྐབས་དེ་དུས་ཨ་ནི་གྲོས་ཆོད་འདི་གས་དང་། གྲོས་འཆར་བཏོན་པ་དང་གྲོས་འཆར་བཏོན་སྟངས་བཏོན་ལུགས་དང་གྲོས་ཆོད་བཞག་སྟངས་བཞག་ལུགས་དེ་བཅའ་ཁྲིམས་དང་འགལ་བ་མཐའ་གཅིག་ཏུ་འགྲིག་མེད་པ་ཡིན་ན། ཁྲིམས་ཀྱི་འགྲེལ་བཤད་རྒྱག་མཁན་དེ་ཁྲིམས་ཞིབ་པ་རེད། ཁྲིམས་ཀྱི་དབང་ཚད་དེ་ཁྲིམས་ཞིབ་པ་ལ་ཡོད་རེད། འདི་ཡིན་ཙང་མ་སྐབས་དེ་དུས་རང་ཁྲིམས་ཞིབ་པས་འདི་བཅའ་ཁྲིམས་དང་འགལ་བ་རེད། འགལ་སྟངས་འགལ་ལུགས་འདི་འདྲས་རེད། བྱས་ཙང་ང་ཚོས་ཀྱི་གྲོས་ཆོད་འདི་ལ་ངོས་ལེན་རྩ་བ་ཉིད་ནས་མེད། ང་ཚོ་ལས་མཚམས་བཞག་གི་མེད། ལས་ཀ་ནས་འཁྱུར་གྱི་མེད། འདི་སྒོ་ནས་ཨ་ནི་གྲོས་ཚོགས་འཚོགས་བཞིན་པ་རེད། གྲོས་ཚོགས་ཀྱི་དོན་དག་འདི་ལ་བསྐྱར་ཞིབ་བྱེད་དགོས་རེད། ང་ཚོ་འདི་ནས་ལས་གནས་ནས་ཕྱིར་འཐེན་བྱེད་ཀྱི་མེད་ཟེར་ནས་བརྡ་ཐོ་མར་བཏང་དགོས་ཀྱི་ཡོད་རེད། བརྡ་ཐོ་མར་བཏང་ཡོད་མ་རེད། མར་བཀའ་རྒྱ་མ་བཏང་བའི་ཐོག་ནས་ཁོང་ཚོས་ལས་མཚམས་བཞག་གི་ཡིན་ཟེར་ནས་གསར་འགོད་གསལ་བསྒྲགས་བྱས་ནས་ཏ་རིག་26་ནས་ཕེབས་པ་རེད། ད་ང་ཚོ་འདིའི་རྒྱབ་ལོགས་ལ་ཡང་ཁྲིམས་འདི་དང་སྒྲིག་གཞི་འདི་དང་བཅའ་ཁྲིམས་དོན་ཚན་འདི་དང་འདི་ལ་བརྟེན་ནས་ནོར་བ་རེད་འགྲིག་པ་རེད་ཟེར་ང་ཚོ་འགྲེལ་བཤད་རྒྱབ་ཆོག་གི་རེད། ང་ཚོ་མི་མང་ཅིག་ཡིན་པའི་ཆ་ནས་འགྲེལ་བཤད་སུ་ཡང་རྒྱབ་ཆོག་གི་རེད། ཡིན་ན་ཡང་ཁྲིམས་ཀྱི་འགྲེལ་བཤད་རྒྱག་ཡག་གི་དབང་ཚད་ཡོད་མཁན་གྱི་སྐབས་དེ་དུས་ནོར་བ་རེད་འགྲིག་མི་འདུག་ཟེར་ནས་འགྲེལ་བཤད་གང་རྒྱབ་ཡོད་མ་རེད། ཁས་ལེན་ག་གེ་བྱས་ཡོད་མ་རེད། གསར་འགོད་གསལ་བསྒྲགས་ནང་ལ་ང་ཚོས་ནོར་ཐབས་མེད། ད་ཡིན་ན་ང་ཚོ་ལས་མཚམས་བཞག་གི་ཡིན་དེ་འདྲས་ལབ་ནས་འགྲོ་བ་མ་གཏོགས། ཁོ་རང་ཚོ་ཁྲིམས་ཁང་ནང་ལ་བསྡད་ནས་ཕར་བཀའ་རྒྱ་བཏང་ནས་གྲོས་ཚོགས་ལ་མར་བཀའ་རྒྱ་བཏང་ནས་འདི་བསྐྱར་ཞིབ་བྱས་ཤོག་བསྐྱར་ཞིབ་བྱས་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནས་ཁོ་ཚོས་བཀའ་རྒྱ་ཞིག་བཏང་དགོས་ཡ་བཀའ་རྒྱ་ཁོང་བཏང་ཡོད་མ་རེད། ཁོ་ཚོ་ལས་མཚམས་བཞག་ནས་འགྲོ་བ་རེད། འདི་དངོས་ཡོད་གནས་ཚུལ་རེད། ད་འདིའི་རྗེས་ལ་ཡ། ཨ་ནི་འོས་བསྡུ་སླེབས་ཡག་གི་ཉི་མ་གཉིས་ཀྱི་གོང་ལ། དེ་ནི་ཟམ་གདོང་རིན་པོ་ཆེ་ནས་བཅར་འདྲི་དང་ལེན་ཞུས་པ་ཅིག་ཨ་ནི་ནོར་ཝེ་རླུང་འཕྲིན་ཁང་གིས་གསལ་བསྒྲགས་བྱས་པ་རེད་མར་ལ་ཡ། ད་བོད་པའི་ང་ཚོ་འདས་པའི་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་ལ་བལྟས་དང་རྒྱལ་རབས་ལོ་རྒྱུས་ལ་བལྟས་དང་། རྭ་སྒྲེང་རིན་པོ་ཆེ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་རྒྱལ་བ་སྐུ་ཕྲེང་14་པའི་ཡང་སྲིད་ངོས་འཛིན་བྱས་པའི་ཐོག་ནས་ཞེ་པོ་ཅིག་གི་བཀའ་དྲིན་ཆེན་པོ་ཡིན་པ་དེ་ལྷ་ས་ནང་ལ་མི་མང་ཡོངས་ཁྱབ་ཀྱི་ངོས་ལེན་ཡོད་རེད། ཡིན་ན་ཡང་རྭ་སྒྲེང་རིན་པོ་ཆེ་སྐུ་མཚམས་ལ་ལོ་གསུམ་བཞུགས་གར་ཕེབས་པའི་སྐབས་ལ་ཡང་ རྭ་སྒྲེང་ལ་མ་དགའ་བའི་སྐུ་དྲག་གི་ཤོག་ཁག་འདི་ཚོས་ཀྱིས་སྟག་བྲག་རིན་པོ་ཆེ་ལ་ཡ་སྦྱར་བྱས་ནས། དེ་ནས་རྭ་སྒྲེང་གི་སྐབས་ཀྱི་སྐུ་དྲག་ཨ་ནི་བོད་གཞུང་གི་ལས་སྣེ་ལ་ཡོད་པའི་གལ་ཆེ་དེ་གཅན་གཟན་ཀུན་འཕེལ་ལ་སོགས་པ་གལ་ཆེ་དེ་ཚོ་ཨ་ནི་མ་ཉེས་ཁ་གཡོག་སྣ་ཚོགས་ཅིག་བཙུགས་ནས་ཨ་ནི་རྒྱང་ཕུད་བཏང་། རྒྱང་ཕུད་བཏང་། ལྷ་ས་ནས་ཕུད། ཨ་ནི་ག་ལེ་ག་ལེ་ཁོ་རང་ཚོའི་ཤོག་ཐོག་གི་གསང་བ་ག་སོ་གསང་བ་ཁྲི་སྨོན་དང་། ཨ་ནི་ཞྭ་སྒབ་པ་དང་ཁོ་ཚོ་ཁོ་རང་ཚོའི་ཕྱོགས་གཏོགས་ཀྱི་སྐུ་དྲག་དེ་ཚོ་ཡར་ག་ལེ་ག་ལེ་ག་ལེ་ཨ་ནི་གོ་གནས་ཟིན། བཀའ་ཤོད་པ་དང་དེ་ཚོའི་གོ་གནས་ཟིན། ཨ་ནི་རྗེས་མ་རྭ་སྒྲེང་རིན་པོ་ཆེ་ལོ་གསུམ་ནས་ཚུར་ཕེབས་ཡོང་དུས་ཨ་ནི་སྟག་བྲག་རིན་པོ་ཆེ་ལ་གོ་གནས་ཕུལ་དགོས་མ་རེད། གོ་གནས་ཕུལ་མ་བཅུག་ཨ་ནི་འདི་ནས་རྭ་སྒྲེང་རིན་པོ་ཆེ་ལ་ཡང་ཨ་ནི་རྒྱ་མི་དང་འབྲེལ་བ་ཡོད་པ་ཡིན་ནི་མ་ཉེས་ཁ་གཡོག་སྣ་ཚོགས་བཙུགས་ནས་རྭ་སྒྲེང་རིན་པོ་ཆེ་བཀྲོངས་པ་རེད་བ། ཡིན་ནའི་བཀྲོངས་དུས་སྐུ་དྲག་ཁོ་རང་ཚོ་གིས་བཀྲོངས་ན་རྙོག་དྲ་ལྷག་གི་རེད་བ། ཡིན་ན་ཡང་མི་མང་གི་ངོས་ལེན་ཡོད་པ་བླ་མ་ཅིག་དགོས་རེད་བ། འདི་སྟག་བྲག་རིན་པོ་ཆེ་རེད་བ། འདི་ཡིན་དུས་ཙམ་པ་སྟག་བྲག་རིན་པོ་ཆེ་བེད་སྤྱོད་བྱས་ནས་སྟག་བྲག་རིན་པོ་ཆེ་གི་མཚན་རྟགས་བེད་སྤྱོད་བྱས་ནས་རྭ་སྒྲེང་རིན་པོ་ཆེ་བཀྲོངས་པ་རེད་བ། དཔེ་དེ་དང་གཅིག་པ། ཨ་ནི་སྤྱི་ཟླ་3་པའི་ནང་ལ་ཁྲིམས་ཞིབ་པ་གསུམ་ཕུད་ཚར་བའི་རྗེས་ལ་ཡང་། དང་པོ་རྡ་རམ་ས་ལའི་ནང་ལ་ཡང་། དེ་ནི་དབུས་གཙང་ཆོལ་ཁའི་ཚོགས་པ། མདོ་སྨད་ཚོགས་པ། མདོ་སྟོད་ཆོལ་ཁ་ཚང་ཚོགས་པ་གསུམ་གྱིས་ཨ་ནི་འདི་ཡིག་ཆ་39་འདི་འགྲིག་མེད་པའི་གནས་ཚུལ་གྱི་ཐོག་ནས་སྙན་ཞུ་ཅིག་ཕུལ། དེའི་རྒྱབ་ལ་ཡང་ཨ་ནི་གཞུང་ཞབས་ཟུར་པ་དང་ཁྲིམས་ཞིབ་པ་ཟུར་པ་དང་འདི་ཚོ་ལ་ཡང་སྙན་ཞུ་ཕུལ་བཅུག་ཁོ་ཚོས་སྙན་ཞུ་ཅིག་ཕུལ། ཡང་ཁོ་ཚོ་གསུམ་ལ་ལས་གནས་ཨ་ནི་བསྐྱར་གསོ་བྱེད་དགོས་ཟེར་སྙན་ཞུ་ཅིག་ཕུལ། བསྐྱར་གསོ་བྱེད་དགོས་ཟེར་སྙན་ཞུ་ཕུལ་འདུག་ཨ། དེ་དུས་ཚང་མས་ཀྱི་ཁྲིམས་ཞིབ་པ་གསུམ་དགོངས་པ་ཞུས་ནས་འགྲོ་ཚར་བ་དང་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཚར་བ་དེ་འདི་ཆོལ་ཁ་གསུམ་གྱི་ཚོགས་པ་ནས་བཅས་པ་ཚང་མས་ངོས་ལེན་གནང་འདུག་ངོས་ལེན་གནང་མེད་ན་ཁོ་ཚོས་ཨ་ནི་གོ་གནས་བསྐྱར་གསོ་བྱེད་དགོས་ཟེར་སྙན་ཞུ་ཕུལ་དགོས་རྒྱུ་མཚན་གྱི་ཆགས་ཀྱི་ཡོད་མ་རེད། སྙན་ཞུ་ཕུལ་ཡོད་པ་ཚང་མས། ད་ག་ནང་བཞིན་འཕོ་འགྱུར་ཕྱིན་པའི་ཁྲིམས་ཞིབ་པ་གསུམ་གྱི་ངོས་ནས་ཨ་ནི་བཅའ་ཁྲིམས་དེ་འགལ་བ་རེད། འཕོ་འགྱུར་བཏང་སྟངས་བཏང་ལུགས་འདི་ང་ཚོ་འདི་ལ་ངོས་ལེན་མེད། བཀའ་གནང་བ་བཀའ་གནང་ཡག་དང་གཅིག་ད་ག་ནང་བཞིན་སྲིད་ཟུར་བློ་བཟང་སེང་གེ་དང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལ་ཡ་ཁྱེད་རང་ཚོ་གི་ཁྲིམས་ཞིབ་པ་གསར་པ་བདམས་ཡག་གི་ཚོགས་ཆུང་བཙུགས་པ་ཡིན་ན་འགྲིག་གི་མ་རེད། ག་རེ་ཟེར་ན་ང་ཚོ་ལས་གནས་ནས་འཕོ་འགྱུར་འགྲོ་མེད། ང་ཚོ་ད་ལྟ་ལས་གནས་ཟིན་ནས་བསྡད་ཡོད། ཟིན་མ་བཀའ་རྒྱ། བཅའ་ཁྲིམས་ཀྱི་དབང་ཚད་དེ་ཁོ་ཚོ་ལ་ཡོད་ན་བཀའ་རྒྱ་དེ་ཁོ་ཚོས་མར་བཏང་དགོས་རེད། ཁོ་ཚོས་འདི་འདྲའི་བཀའ་རྒྱ་བཏང་བཞག་པ་གཅིག་ཀྱང་མེད་པ། དེ་མེད་པའི་རྒྱུ་མཚན་ག་ཚོད་ཁོ་ཚོ་དགོངས་པ་ཞུས་ན་ཨ་མ་ཡིན་ཤག་ནུ་མ་ནུས་ཤག་བྱས་ནས་དགོངས་པ་ཞུས་ནས་འགྲོ་བ་དེ་གསལ་པོ་ཞེ་པོ་ཅིག་རེད་པ། སྐབས་དེ་དུས། ད་གནས་ཚུལ་འདི་གའི་དེ་ཚང་མ་བྱུང་ཚར་བའི་རྗེས་ལ་ཡང་ཨ་ནི། ད་རྡ་རམ་ས་ལ་ནང་ལ་ཟིང་ཆ་མང་པོ་བསླངས། ཡི་གེ་ཐུབ་བསྟན་ཐོགས་མེད་ལ་ཡ་ཞེ་པོ་ཅིག་གིས་ཨ་ནི་དྲ་རྒྱ་ཐོག་ནས་ཨ་རི་ནས་གསལ་བསྒྲགས་མང་པོ་བྱེད་བཅུག་པད་མ་འབྱུང་གནས་དང་བློ་བཟང་སེང་གེ་ཚོ་བྱེད་པའི་སྡུག་པ་ཡིན་པ་སྡུག་རབས་འདྲ་མ་འདྲ་བཤད། ཕ་གའི་གསང་བའི་ཐོག་ནས་ཨ་ནི་སྙན་ཞུ་མང་པོ་ཞིག་བཞེངས། སྙན་ཞུ་མང་པོ་ཅིག་ཡར་མར་སྤྲད། དེ་ནས་གསང་བའི་གི་ཨ་ནི་ལས་བྱེད་ཟུར་པའི་གི་སྐད་འཕྲིན་ཅིག་བཙུགས། དེའི་ནང་ལ་སྐད་ཆ་འདྲ་བོ་བཤད། ད་ག་ནང་བཞིན། ཨ་ནི་སྤྱི་འཐུས་དེ་ཚོ་གི་ཁ་ཤས་སྤྱི་འཐུས་ཁ་ཤས་ཀྱིས་ང་ཧ་གོ་མ་བྱུང་། ཁོ་ཧ་གོ་མ་བྱུང་། མགོ་ཚོས་མ་སོང་ཟེར་འདི་འདྲ་ཞིག་ལོ་5་ཐམ་པ་གཞུང་གི་ཕོགས་དང་ཚང་མ་ལེན་བྱས་ནས་སྤྱི་འཐུས་ཀྱི་གྲོས་ཚོགས་ནང་བསྡད་ནས་ད་ང་ཁྲིམས་མགོ་ཚོས་མ་སོང་། ཁོ་ཚོས་མ་སོང་། དེ་འདྲའི་ཨེགས་ཀིའུ་སི་བྱེད་ཆོག་གི་རེད། ཆོག་གི་ཁོ་རང་མ་རེད་པ། དེ་འདྲའི་ཨེགས་ཀིའུ་སི་བྱེད། དེ་འདྲའི་གང་ལྟར། རྡ་རམ་ས་ལ་ནང་ལ་ཆོལ་ཁ་གསུམ་གྱི་ཚོགས་པ་གཙོ་བོར་གྱུར་པའི་ཨ་ནི་གཞུང་ཞབས་ཟུར་པ་དང་ཨ་ནི་ཁོ་མང་པོ་ཅིག་གིས་ཆབ་སྲིད་སྣ་ཚོགས་ཅིག་བྱུང་ཡོད་རེད། འདི་གནས་ཚུལ་གཅིག་རེད། ཕར་ཕྱོགས་དེ་ལ་ཡང་ཅིག་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བ་འདི་ང་ཚོའི་ལས་ཀ་དེ་འགྲིག་ཡོད་ཅིག་འགྲིག་ང་ཚོ་དེ་ལ་ནོར་འཁྲུལ་མེད་ཟེར་ཡང་ཁོ་རང་བཤད་མཁན་གྱི་ཚོགས་པ་ཤོག་ཁག་གཅིག་ཆགས་པ་རེད། དུས་ཚོད་གང་ལྟར་དུས་ཚོད་འདིའི་སྟབས་ལ། ང་འདྲ་བོ་གཅིག་གིས་འདི་ནོར་འདུག་འདི་འགྲིག་འདུག་ལབ་ཡག་གི་དབང་ཚད་དང་ཐོབ་ཐང་ག་གེ་ཡོད་མ་རེད། ཡིན་ན་ཡང་ལོ་རྒྱུས་ཐོག་བལྟས་པ་ན་སྐབས་དེ་དུས་ཤོག་ཁག་གཉིས་ཆགས་པ་རེད། ད་འདིའི་ཤོག་ཁག་གཉིས་ཀྱི་བཤད་སྟངས་འདི་ད་ལྟ་ལྷག་བསྡད་ཡོད་རེད། ཤོག་ཁག་གཅིག་གིས་པད་མ་འབྱུང་གནས་དེ་ཚོ་དཔེ་མ་སྲིད་པའི་བདུད་རེད། གཅིག་རེད། གཉིས་རེད། གཏོར་བཤིག་བཏང་མཁན་རེད། བཅའ་ཁྲིམས་གཏོར་བཤིག་བཏང་མཁན་འགྲིག་ཡོད་མ་རེད་ཅེས་བཤད་བསྡད་མཁན་ཤོག་ཁག་གཅིག་ད་ལྟ་བསྡད་བསྡད་ཡོད་རེད། ཤོག་ཁག་གཅིག་གིས་སྐབས་དེ་དུས་ཆབ་སྲིད་ནག་པོ་འཁྲབ་ནས་ཆབ་སྲིད་འདྲ་མ་འདྲ་འཁྲབ་ནས་ཨ་ནི། ཁྲིམས་ཞིབ་པ་གསུམ། ཨ་ནི་བརྒྱུད་རིམ་གང་ཡང་མེད་པར་ཁྲིམས་ཁང་ལ་འགོ་ནས་འདི་བྱས་སོང་། ཁྲིམས་ཁང་ནང་ལ་འཛུལ་སོང་། དེ་འདྲ་ཡི་ངོས་ལེན་མེད་ཟེར་མཁན་ཤོག་ཁག་གཉིས་ཤོག་ཁག་གཅིག་ཆགས་བསྡད་རེད། ད་འདི་འདྲའི་གི་ཤོག་ཁག་གཉིས་ཀྱི་ནང་ལ་ཨ་ནི་སྐད་ཆ་བཤད་ཡ་དེ་མ་རྫོགས་པ་ད་ལྟ་བར་དུ་བསྡད་བསྡད་ཡོད་རེད། ཡིན་ནའང་ང་ཚོ་མངའ་རིས་པ་ཚོ་ད་འདི་འདྲའི་གི་ཤོག་ཁག་གི་ནང་ལ་གཅིག་ཤོག་ཁག་གཅིག་གི་ནང་ལ་ཡོད་ན་འདྲ། ཤོག་ཁག་གཉིས་ཀྱི་ནང་ལ་ཡོད་ན་འདྲ། དེ་གནས་ཚུལ་ཐ་དད་རེད། སོ་སོ་སོ་གི་སྐབས་དེ་དུས་འགྲེལ་བཤད་དེ་སོ་སོ་སོས་རྒྱབ་ཆོག་གི་རེད། རེད་དེ་ཡིན་ན་ཡང་། མངའ་རིས་རང་གི་སྤྱི་མཐུན་ཚོགས་པའི་གི་ལས་སྣེ་གཅིག་ཡིན་ན། འདི་ལ་ཤོག་ཁག་གི་སྐད་ཆ་འདི་གས་འདི་ཕར་གཡུག་སོ་སོ་སོའི་གི་ཤོག་ཁག་གི་གུ་རུབ་ནང་ཡོད་དུས་ཤོག་ཁག་གི་གུ་རུབ་ཀྱི་ཐོག་ནས་སྐད་ཆ་བཤད་ཤེས་ཀྱི་ཡོད་ན་བཤད། ཡིན་ན་མངའ་རིས་སྤྱི་མཐུན་ཚོགས་པའི་གི་ཅིག་ཚོགས་པ་འཛོམས་པའི་སྐབས་ལ་ཡིན་ན་འདྲ། ཚོགས་པའི་གི་ལས་དོན་ཡིན་ན་འདྲ། ཚོགས་པའི་གི་ཨ་ནི་གྲ་སྒྲིག་ག་རེ་ཞུ་གི་ཡིན་ན་འདྲ། གཟེངས་རྟགས་གསོལ་རས་ཕུལ་གི་ཡིན་ན་འདྲ། འདི་ལ་ང་ཤོག་ཁག་གི་ལྟ་བ་འཁྱེར་ནས་ང་ངོས་ལེན་མེད་ཟེར་ལབ་ན་འདི་རྩ་བ་ཉིད་ནས་འགྲིག་ཡོད་མ་རེད་བསམ་གྱི་འདུག་སོང་ཙང་ཨ་ནི་མི་སོ་སོའི་སུ་ལ་དད་པ་དང་ཡིད་ཆེས་ཡོད་པ་དང་། སོ་སོའི་སུ་ལ་སུའི་སྐད་ཆ་བཤད་པ་དང་སོ་སོའི་བདེན་པ་བརྩི་གི་ཡོད་ནས་འདི་ཤོག་ཁག་གི་ལྟ་བ་འདི་མངའ་རིས་སྤྱི་མཐུན་ཚོགས་པའི་གི་ལས་དོན་ནང་ལ་ནམ་ཡག་ཅིག་རྩ་བ་ཉིད་ནས་མ་རེད། མངའ་རིས་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ་ཡིན་ན། ད་ནི་ཨ་ནི་ཅིག་རྩ་དོན་གླིང་ཟེར་མཁན་དང་། ཡ་དར་ནག་ཚོགས་པ་ལབ་ཀྱི་ན་འདྲ། དར་དམར་ཚོགས་པ་ལབ་ཀྱི་ན་འདྲ། འདི་ཚོ་ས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 ྐབས་ཐོག་སྐབས་ཐོག་སྐད་ཆ་རེད། ང་ཚོ་དཔེར་ན་ཁ་སང་ནིའུ་ཡོག་གི་ཨ་ནི་པར་ཊི་གཟེངས་རྟགས་ཕུལ་ཡ་འདིའི་ནང་ལ་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་གྲས་ཀྱི་མངའ་རིས་པ་ཕ་གི་ནང་ལ་མང་པོ་འདུག་ངས་ཧ་གོ་གི་ཡོད། སྐལ་རྡོར་ལགས་ལ་རྒྱབ་སྐྱོར་བྱེད་མཁན་ཕ་གི་ནང་ལ་མང་པོ་འདུག་དྲུང་ཆེ་དངོས་གྲུབ་ལགས་ལ་རྒྱབ་སྐྱོར་བྱེད་མཁན་ཕ་གི་ནང་ལ་འདུག་ད་ག་ནང་བཞིན་ཡེ་ཤེས་ཕུན་ཚོགས་ལ་རྒྱབ་སྐྱོར་བྱེད་མཁན་ཕ་གི་ནང་ཐར་ཐོར་འདུག་ཅེས་རེ་བ་གཉིས་པ་འདུག་སྲིད་སྐྱོང་གི་སྐབས་ལ་ཆ་བཞག་པ་ཡིན་ན། ད་སྲིད་སྐྱོང་གི་ལས་གནས་འདི་ག་དེ་ཚང་མ་འོས་བསྡུ་འདི་ག་ཚང་མ་ཚར་ཚར་བ་རེད། ཚར་ཚར་བ་ཡིན་དུས་འདི་གནས་ཚར་དུས་ཚར་ཚར་བའི་སྐད་ཆ་རེད། དེ་ཡིན་དུས་ག་ཚོད་ང་ཚོས་ཤོག་ཁག་གི་སྐད་ཆ་བཤད་ཀྱི་ཡོད་པ་དང་ཤོག་ཁག་གི་ལྟ་བ་འཛིན་གྱི་ཡོད་ན། འདི་ང་ཚོ་མངའ་རིས་ཀྱི་སྤྱི་མཐུན་ཚོགས་པའི་ལས་དོན་དང་ཨ་ནི་མཉམ་དུ་བསྲེ་ལྷད་བཏང་པ་ཡིན་ན་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། དེ་བསྲེ་ལྷད་མ་བཏང་བར་ང་ཚོ་ཕྱག་ལས་གནང་དགོས་དེ་གལ་ཆེན་པོ་རེད། ངས་གཅིག་འདི་ཞུ་ཡ་ཡིན།